to make sure he gets paper with shot. རྣམ་འགྱུར་དེ་ཐང་ཆད་ས་འདུག་ད་རྣམ་འགྱུར་ད། ཇུ་ལེ། བཀྲ་ཤིས་བདེ་ལེགས། ཚང་མ་ལ་བདེ་པོ་དང་སྐྱིད་པོ་ཡོད་པའི་རེ་བ་ཡོད། ཁ་སང་ཉི་མ་གསུམ་བཞི་ནས་མི་ཚང་མ་གིས་ལོ་གསར་གྲ་སྒྲིག་བྱས་བསྡད་ཤག་ཨ་ནི་ད་ང་ཚོ་ཁ་སང་ཉི་མ་གསུམ་ལོ་གསར་གྲ་སྒྲིག་བྱས་ཡིན་པ། ཨ་ནི་ང་ཚོ་ལོང་བིཆ་གི་ལོ་གསར་ག་འདྲས་བཏང་གི་འདུག་ང་ཚོ་སྐུ་ཞབས་འདི་ཚོ་གིས་ལོ་གསར་ག་འདྲས་གྲ་སྒྲིག་བྱས་ཤག་ཆུང་ཆུང་ཅིག་ཡུ་ཊུབ་བརྒྱུད་ནས་ཤེར་བྱེད་དགོས་བསམ་སོང་། ཨ་ནི་མ་གཞི་ནི་ཚང་མ་གིས་ལོ་གསར་གཅིག་ལས་གཅིག་གྲ་རྒྱས་པོ་གྲ་སྒྲིག་བྱེད་ཀྱི་འདུག་ཨ་ནི་ང་ཚོ་ལོ་གསར་དེ་ཞེ་དྲག་གྲ་རྒྱས་པོ་ཡོད་མ་རེད། སིམ་པལ་འདྲ་བོ་ཞིག་རེད། ཨ་ནི་ཉི་མ་གསུམ་ག་རེ་བྱས་ཤག་ཅིག་ཆུང་ཆུང་ཅིག་ཤེར་བྱས་ན། ཨ་ནི་རྣམ་པ་ཚང་མ་སྤྲོ་བོ་ཡོང་བའི་རེ་བ་ཡོད། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་དེ་ཧ་གོ་གི་རོ། ཨ་ནི་ཐུག་གོ། ཉི་མ་དང་པོ་ནས་འགོ་བཙུགས་གི་མ་རེད། ཏན་ཏན། ད་ཤ་ནུ་གི་ཞོ་དར་དེ་ཚོ་དཀོན་མཆོག་གསུམ། ད་ཤ་ནུ་དེ་ནི་མ་དར་མ་ཞིག་བསོད་ནམས་བསགས་རེད། སེམས་ཤུགས་ཀྱིས། ཨ་དེ་གཙང་མ་ག་ནི་ཟེར་དེ་བཞིན་མ་ཤིན་གྱི། ལོ་གསར་གྱི་གཙང་མ། ད་ཚོགས་ཁང་ནང་ལྟ་འོ་ར། ཚོགས་ཁང་ནང་ལ་ཡང་མང་པོ་སླེབས་ས་ཡིན་རྒྱུ་ད་དགེ་ཕྲུག་དེ་ཚོ། ད་དེ་ཚོགས་ཁང་གཙང་མ་བཟོས་རེད། ཨ་མ་ལག་ཆ་ཞུ་སྒྲིག་བྱེད་ཀྱི་གཙང་མ་བཟོས། ད་སྒེའུ་ཁུང་ཚང་མ་གཙང་མ་བཟོས་ཡིན་ཟེར། ད་ལག་ཆ་མང་པོ་ཞུ་སྒྲིག་བྱེད། འདི་ང་ཚོ་གི་ཚོགས་ཁང་། ད་རུམ་ཁང་གཙང་མ་བཟོས་ཏེ། ངའི་ཌིའུ་ཊི་རེད། ངའི་ཁས་ལེན་པ། ད་འདི་བློ་བཟང་འབྱོར་ལས་ནི་འདི་ཚང་མ་ལྐོག་སྐྱེ། ད་རུམ་ཁང་གཙང་མ་བཟོས་རེད་ལ་ཡིན། ཀི་ཅན་སབ་སྤའི། བློ་བཟང་འབྱོར་རོགས་པ་བྱེད་པ་ཀི་ལིན་བྱེད། ཨོ་ཁེ། It scratches. See all the scratches? ཨོ་ཡ། སབ་སྤའི་འགོ་བཙུགས་ས་དུ་ད་རྒྱལ་པོ་གི་དེ། ད་ཤེལ་སྒོ་ཡོད་མ་རེད་བསམ་མི་འདུག་སྡུག་གུར་ད་བས་ཞེ་དྲག་གཙང་མ་མ་སོང་མ་ཤི། ཤེལ་སྒོ་མི་འདུག་ལ་ནི། ད་འདི་ང་ཚོ་གི་བོ་སི། ཞོགས་ཀས་ལས་ཀ་བྱས་ལས་མ་སོང་ད་ཨོ་ཌར་ཞུ་འདུག་ལག་པ་ལེན་པ་རོགས་བྱས་མི་འདུག་ད་ང་ཚོ་གི་ཚོགས་ཁང་བོ་སི། འགན་འཛིན་ནུ། ཚོགས་ཁང་ག་རེ་བྱས་ན་འགན་འཛིན་ནུ། འགན་འཛིན་ནུ། གཙང་མ་ཡག་པོ་ཆགས་འདུག་ད་ལྟ་ཤི་ནི་རེད། ད་ག་ལེ་ག་ལེ་ང་ཚོ་དགེ་ཕྲུག་དེ་ཚོ་སླེབས་འོང་འདུག་ད། དགེ་ཕྲུག་དེ་ཚོ་གཙང་མ་བཟོ་བ་སླེབས་འོང་འདུག་ད་ག་ལེ་ག་ལེ། འདི་ཆ་ཚང་གཙང་མ་བཟོ་ཡ་རེད་གི་ཚོ་ནོ། ཨ་ལེ། ཨོ་ཧོ། ཨོ་འདི་དཔེ་མཛོད། ལས་ཀ་དཔེ་ཡག་པོ་འདུག་ད་ཁོ། Working in Ganden Sharchi Thupten Damchen Ling. Oh, in yeah. Long Beach, California. Yeah, I see. Yeah, yeah. No talking, working. མཆོད་པ་ཁང་ཡང་འགན་འཛིན་ནུ་བོ་གི་ཨོ་ཕིས་དེ་གཙང་མ་ཞུ་སྲོལ་དུ་ད་འགན་འཛིན་ནུ་བོ། ད་ལེས་ལེས་ཀོ་ས། ལྗིད་ཁོག་ཞུ་བར་ད་དེ། དཔེ་ལྗིད་ཁོག་ད་དེ་ཇི་ལྟར་བཏང་རོགས་ཡིན་ན་ཚར། གཙང་མ་གི་ལས་ཀ་ཞུ་ལས་དེ་བྱས་ད་ལན་ཆི་ཊའིམ་ཡིན་ས་ཝེ་ལན་ཆི་ཊའིམ། བི་ཌིའོ་འདྲ་རྒྱབ། རྒན་བྱམས་པ་གིས་གཙང་མ་ཞུ་བཟོས་འདུག་ད། དེ། གཙང་རིག་རིག་བཟོས་ས་ཤི། Lunch time. Pam, lunch time. Lunch time. Okay. ནི་ཤ་ཡོད་ས་ནི་ཤ་ག་བ་འདུག་ཨ་མ་ལགས། Work so hard. ཨ་མ་གིས་གཙང་མ་ཞུ་ས་འདི་ང་ཚོ་གིཕ་ཤོབ་རེད་ད། གིཕ་ཤོབ་ཆུང་ཆུང་ཅིག་རེད། གིཕ་ཤོབ་ས་འདི་ལ། Pizza time. I got three. I got two. ད་ཕའི་ནལ་ལི་ང་ཚོ་གི་ཚང་མ་གཙང་མ་ཆགས་ས་གཙང་མ་ཆགས་ས་ད། ད་འདི་ང་ཚོ་གདན་ཚང་མ་བཏིང་ཚར་རེད། སང་ཉིན་ལོ་གསར་ལ་ཚོགས་ཆོག་ཆོག་བཟོས་ཚར་རོ། ཁོ་ཚོ་གི་མེ་ཏོག་ག་འདྲ་ཡག་པོ་ཁྱེར་སླེབས་ཤག་ད། Good morning. ད་དེ་རིང་ང་ཚོ་ཡང་ཨིན་ཌི་ཡན་ཊའུན་ལ་མིལ་ཟ་ག་འགྲོ་ཡ་རེད་ཤག་ད་ཁ་སང་ཉི་མ་ཉིན་གང་ཆུ་ཚོད་གཙང་མ་བཟོས་ལ་དེ་རིང་ཡང་མིལ་ཟ་ག་ཁྲིད་ཀྱི་ལ་ད། དགེ་མཚན་ནོ། མིལ་ཟ་ག་འགྲོ་ཡ་རེད་ཤག་རེད་རེད། མིལ་གྲ་སྒྲིག་བྱས་ཚར་ཤག་ལ་ཡིན་ད་དེ། མོ་ཊ་འདི་སི་ཊར་ཊི་བྱས་ཚར་ཤག་དགེ་མཚན་ནོ་མིལ་ཞིམ་པོ་ཡོད་རེད། རྒྱ་གར་མིལ་དྲན་མ་ར། མིལས་མིལས། དེ་པཱ་ལགས་ཀྱི་གད་སྙིགས་ཚང་མ་ཕྱི་ལོགས་བཏོན་ཚར་ཤག་སང་ཉིན་གད་སྙིགས་སླེབས་ཀྱི་ལ་སོ། གད་སྙིགས་ལ་འདྲ་མི་འདྲ་ཡོད་ད་ཡང་། རི་སའི་ཀལ་གཉིས་འདུག་འདི་གཉིས་ཀ་རི་སའི་ཀལ་རེད། ཨེ་འདི་གད་སྙིགས་རེད། འདི་སྐམ་པོ་བླུགས་ཡ་རེད་རོ། སྐམ་པོ་ལོ་མ་འདྲ་བོ་ཡོད། གད་སྙིགས་ལོ་མ་འདྲ་བོ་དང་དེ་འདྲ་བླུགས་ཡ་རེད། ད་འདི་ཁ་ལག་བླུགས་ས་རེད་འདི། ཁ་ཁ་རེད་ད་ཚང་མ། ཨེ་ད་སྐུ་ཞབས་ཚང་མ་གྲ་སྒྲིག་བྱས་ཚར་ཤག་མིལ་ཟ་ག་འགྲོ་ཡ་ལ་རོ། ཨེ་ནས། ད་དེ་རིང་ང་ཚོ་མིལ་སི་སྦྱིན་བདག་དེ། ཨ་ཅོ་བྱང་ཆུབ་རེད་ས་བྱང་ཆུབ། འོ་དེ་ད་ཁོ་ཚོ་ད་མོ་ཊ་འདི་ཚོ་ཁྱེར་ནས་ག་རེ་ག་སླེབས་འོང་རེད། ཨེ་འདི་འདྲའི་འགྲོ་རེད། ད་ཁ་སང་ཉིན་མོ་ཉིན་གང་ཆར་པ་བཏང་སོང་། ད་དེ་རིང་ཡང་གནམ་གཤིས་དེ་ཏག་ཏག་འགྲོ་རེད། ད་ང་ཚོ་རྒན་དེ་གདན་འདྲེན་ཞུ་ག་འགྲོ་ཟེར་ར། ཨེ་འདི་ནི་ཕལ་ཆེར་སྐར་མ་15་20་འགྲོ་བར་ད་མོ་ཊ་བཏང་ནས། ཏན་ཏན། མིལ་སི་འགྲོ་བ། རྒན་ཕེབས་སོང་། རྒན་ང་ཚོ་མོ་ཊ་ལ་ཕེབས་རེད་ཤག་དེ་རིང་ཡོད། མོ་ཊ་འདི་ཆེན་པོ་ཅིག་ཀམ་ཕོར་ཊེ་བལ་ཡོད་ད་ཡང་། ད་དམག་མི་ཚོ་ཕེབས་ཤོག་ག་འདུག་འགྲོ་བ་འགྲོ་བ། ཕ་རི་ཡ་ཅ་ན་བ་ཊོ་ར། ཝ་ཅ་ན་བ་ཊོ་ར་ལ་ཁོ་རང་སྒོར་མོ་17་རེད། སྒོར་མོ་15་རེད་ཞིག་གི། འདིར་གོང་ཆེན་པོ་རེད་ཟེར། ཕ་ཚོ་གོང་ཆུང་ཆུང་རེད། སྒོར་མོ་15་རེད། གོང་ཆུང་ཆུང་ལ་མ་འགྲོ་ཅི་ཅི། གོང་ཆུང་ཆུང་འགྲོ་ར་ནས། དཀོན་མཆོག་གསུམ་མི་དེ་ག་ཆུང་། དེ་ག་རེ་བའི་གོང་། མིལ་སི་གྲ་རྒྱས་པོ་ཞུ་འདུག་ད་དཀོན་མཆོག་གསུམ་དེ་ལ། འདི་ཅ་ལག་འདི་དེ་ར་ཇ་ལེགས་ཀྱི་མི་འདུག་ལ་ནི། ཕ་ལའོ་རེད་ཤག་ཅ་ན་རེད་ཤག་འདི་རེད་ཤག་སབ་ཇི་རེད་ཤག་འདི་རེད་ཤག་ཞོ་རེད་ཤག་འདི་རེད་ཤག་སི་པན་མ་ད། ད་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ། ཨེ་འདི་བག་ལེབ་གཉིས་འདུག་རོ། འདི་གཅིག་འདུག་རོ། པར་པར་འདྲེ་ད་ག་ནས་ཡིན་འདུག་ཤ་ཤི། དེ་འདྲའི་གྲ་རྒྱས་པོ་འདུག་གས་མིལ་སི་ད་ཟ་ཡ་རེད། རྒན་སི་ནུ་གི་འགྲོ་ས་ཞིམ་མདོག་ཁོ་ང་འདུག་ད། ད་འགྲོ་ས་ག་ནས་འདུག་འགྲོ་ས་ཆེན་པོ་ཞིག་འདུག་གི། ད་ང་ཚོ་ཁ་ལག་ཞིམ་ཤོས་འདི་རེད། ད་མིལ་སི་ཚང་མ་རག་ས་ཤི། ད་ཕི་ནིཤ་ཆགས་སོང་། ད་དཀོན་མཆོག་གསུམ་མིལ་སི་ཞིམ་པོ་ཞིག་བྱུང་སོང་གི། ད་ང་ཚོ་སྦྱིན་བདག་དེ་དང་། སྦྱིན་བདག་གི་སྒྲུང་ཞུ་བཤད་དེ་ཤི། ད་ཚང་མ་ཁ་ལག་ཟ་ས་ཤ་ད། མོན་གྷོ་གི་མིལ་ཆེན་ལང་བྱས་ད། चंदन हल्दी केसरी खीर। ཞིམ་པོ་དེ། ཞིམ་པོ་ཞིག་འདུག་ད། ཚུར་བྱས་ད། ཁ་ལག་དཔེ་ཞིམ་པོ་འདུག་ད་དེ་རིང་། ད་ང་ཚོ་ལོ་གསར་གྱི་མཆོད་པ་དེ་བཞེངས། གཞས་ཉག་པ་ཞིག་བཏང་ད་ལབ། ཝེ། ཏར་ས་ས་འདྲེས་པུ་ར། ཨ་མ་ད་མཆོད་པ་ག་རེ་ག་ཙམ་བཞེངས་ས་དེ་ད། ད་འདི་ང་ཚོ་ལོ་གསར་གྱི་མཆོད་པ་ཚང་མ་བཞེངས་ས། འདི་འདྲའི་འགྲོ་རེད། སང་ཉིན་བསྐང་གསོ་གྲ་རྒྱས་པོ་ཞིག་བཏང་ཡ་རེད་དོ། འོ་འདི་མཆོད་པ་བཞེངས་འདི་ཡོ། ཨ་ནི་འདུག་སེ། ད་ག་རེ་ཌི་ཛའིན་ལེགས་འདི་རེད་འདི་ལ། འདི་ཌི་ཛའིན་ག་རེ་སྐལ་བཟང་། ཝའི། ད་ང་ཚོ་སང་ཉིན་ཧེ་པི་ལོ་སར། ཧེ་པི་ལོ་སར་གྱི་བག་ལེབ་སྐལ་བཟང་། རྣམ་འགྱུར་དེ་ཐང་ཆད་ས་འདུག་ད་རྣམ་འགྱུར་ད། ད་ཞོགས་ཀའི་ཆུ་ཚོད་5་པ་ནས་ཁོ་ལས་ཀ་ལས་དེ་ར་ད་སྐལ་བཟང་ཐང་ཆད་ས་ཞིག་དཀོན་མཆོག་གསུམ། བག་ལེབ་སྐྱུར་དེ་ལབ་མ་སོང་ད། བག་ལེབ་ག་འདྲ་ཡིན་འདུག་བཟོས་ཤིག་ད་དེ་བག་ལེབ་ཕེག་ཊི་རི། བཟོས་དགོས་ན་ཤ་ནུ་ཞུ་ཡོད་ལ་བར་དུ་བག་ལེབ་མགོ་སྐོར་བཟོས་དགོས་ན། ད་ང་ཚོ་སང་ཉིན་ཞོགས་ཀའི་བག་ལེབ་སྤྲད་དགོས་རེད་ལ་ཡིན། སྐལ་བཟང་གཅིག་ལ་ཡ་ཡོད། གཅིག་ལ་ད་གཅིག་ལ་ད། ཧེ་པི་ལོ་སར་ས། ད་སང་ཉིན་ཐུག་དགོས་མ་རེད་ག་ལེ་ག་ལེ་ཡང་། སང་ཉིན་ཞོགས་ཀའི་སྔ་པོ་ལངས་དགོས་ར། སང་ཉིན་ཞོགས་ཀའི་ཆུ་ཚོད་ག་ཚོད་ལངས་དགོས་རེད་སྐལ་བཟང་། སྐལ་བཟང་ཆུ་ཚོད་3པ་ལངས་ཀྱི་རེད། ཝའོ། མི་འདི་ཧར་ཌི་ཝརཀ་རེད་ད་དཀོན་མཆོག་གསུམ། ཕའི་ནལ་ང་ཚོ་ལོ་གསར་གྱི་གྲ་སྒྲིག་འདི་འདྲའི་འགྲོ་རེད་ད། ཁ་བརྡ་འདི་ཚོ་ག་འདྲ་ཡག་པོ་བསྒྲིགས་ཤག་ཁ་ཟས་ལུག་གོ། ཨན་འདི་ལ་ང་ཚོ་མཆོད་པ་བཤམས་བཞག་ཡ་རེད། སང་ཉིན་ཞོགས་ཀས་ཆུ་ཚོད་5པ་ཟེར་ལ་ང་ཚོ་འདི་བཏང་ཡ་རེད་ར་བསྐང་གསོ། ཨེ་ནས་ད་འདི་འདྲ་འགྲོ་རེད་ཕའི་ནལ། ཨེ་ནས་ང་ཚོ་གི་གྲ་སྒྲིག་འདི་འདྲ་འགྲོ་རེད་ཕའི་ནལ་ད། ཁ་སང་ཉི་མ་གསུམ་ཟིན་ང་ཚོ་གི་ལོ་གསར་གྱི་གྲ་སྒྲིག་བྱེད་རོགས། ཉི་མ་དང་པོ་ང་ཚོ་ཁ་ཟས་བཀྲག་ཡིན། ཨེ་ནས་ཉི་མ་གཉིས་པ་ང་ཚོ་ཆོས་ཚོགས་ཚང་མ་གཙང་མ་བཟོས་ཡིན་པ། ཨེ་ད་དེ་རིང་ང་ཚོ་གི་ཁ་བརྡ་དང་མཆོད་པ་རང་པུ་ར་ཕུལ་ས་ཡིན་རོ། ད་དེ་འདྲ་རེད་ང་ཚོ་གི་གྲ་སྒྲིག་རྣམ་པ་ཚོ་གི་གྲ་སྒྲིག་ག་འདྲ་ཡིན་ན་ང་ལ་ཡང་ཀོ་མེན་དང་པར་བཏང་ཤོག་ཨ། ཨ་ནི་ཚང་མ་ལོ་ཧེ་པི་ལོ་གསར། སང་ཉིན་ཡང་ཐུག་གོ་མ་རེད། བའི་བའི།